འོ་དུ་རེ་སླེབས་ཚར་ཡིན་ད། ད་ངས་ཁྱེད་ཚོ་ལ་སྟོན་དགོས་ཨ། क्या चल रहा है ལབ་ཡ་ཅིག་སང་ཉིན་ག་འདྲ་ག་འདྲ་རེད་ཤག་ད་ངས་འགྲེལ་བཤད་རྒྱག་པ་ཁོང་ཚོ་ལ་སྐད་ཆ་དྲིས་དགོས་མ་རེད། ད་དེ་ད་ལྟ་སྟོང་པ་སྟོང་གི་ཡར་དོ། One, two, three ལབ་ཡ་ཅིག་འདི་ཚོ་སེ་ཊིང་ཅིག་རེད། འདི་ནང་ལོགས་ལ་གུར་བཟོས་ཚར་འདུག་ད། ཁ་སང་འདྲ་བ་རེད། འདི་དེ་གུར་བཟོས་ནས་གི་ཟིག་ཨ་ཁུ་གུར་ཆ་ཟིག་ད་ང་ཚོ་དྲག་ཤོས་ཆེན་པོ་ཅིག་རག་ས། ཏིར་པལ་ཆེན་པོ་དེ་ད་ང་རང་གཅིག་པོ་ཇོ་ཀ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 ོ་བཏིང་ཡིན་པ། ཁ་ཅིག་ལབ་ན་མི་དཔེ་མང་པོ་དེ་ལས་ཀ་བྱེད་མཁན་ཚང་མ་བི་ཛི་རེད་ཆགས་ཀྱི་ཡོད། འདི་ཚང་མ་ཏིར་པལ་ཡར་སྐྱོད་དེ་ཚང་མ་གད་ཆག་ཡིན། ཇོ་ཇོ་ཁ་ཤས་ཅིག་ལས་སུ་རོགས་པ་བྱེད་ག་ར། ཁོ་རང་ཚོ་ཚང་མ་མཉམ་དུ་རུབ་ནས་གུར་བཏིང་རེད། ད་ང་རང་ཚོ་དེ་ཡིན་ན། གུར་ཁ་པེ་ཚང་མ་བྱེད་ རེད་ཤག་རེད་ཤག་མི་དེ། འདི། ཏིས་གོ་ལག་པ་ཙབ་ཀྱིར་ད་ལག་པ་ལྟ་མ་ཤི། ཨོ་འཐེན་ད་དོན་དོ་འཐེན་ད། ཀྱི་མ་ག་མི་འདུག་ག་ད། ན་རི་དེ་ཀྱི་མ་གཅིག་བྱེད་འདུག་ས། ཨ་ལེ་ཆ་ད་འགྲོ་ཡ་པུ་ཡ། ཨ་ཧ་ཨོ་ཁེ། ཨོ་ད་ཕོ་གསར་དེ་ཚོ་བྱེད་ནི་མ་ཤེས། ང་ད་མའི་ནས་རེད་ཆ། ཧའི་ཊི་རིང་དྲགས་ནི། དེ་ཤུགས་ཆེ་ཡ་ཅིག་ཡོང་དགོས་ཟེར། ད་ལག་པ་ཙབ་ཀྱིར་ད་ད། ལག་པ་ད། ཨ་ལེ་ལེ་དེ་ལ་རྐང་པ་ནི་མེད། ཕ་གི་ལ་ཕིར་དེ་ཞིག་སྐར་མ་གཅིག་གོ་ང་འགྲོ་རྒྱག་ལུ། རྒྱག་ལུ་ཅིག་འགྲོ། གོ་གོ། ཨོ་ཁེ། One, two, three. ཨོ་ཁེ། ཨ་ལེ། ཏིག་སོ་འགྲོ་སྦྱར་དེ་ཞིག་ན། ད་ཁོ་ཚོ་དེ་འདྲའི་དཀའ་ལས་གས། དོན་དུ་འཐེན་ད་ཟུར་བཞི་དེ་ཏག་ཏག་འཐེན་ད། འོ་དེ་ལས་ཟུར་བཞི་དེ་མ་འཐེན་ན་ཡོད་མ་རེད་ནི། འཐེན་འཐེན་ཟུར་བཞི་དེ་འཐེན། འོ་འཐེན་འཐེན་དོན་དུ་འཐེན། འོ་འཐེན་འཐེན་ག་དྲག་ལ་འགྲོ་དེ། མ་དཀའ་ལས་དེ་འདྲ་མྱངས་སོང་ད་དེ་ལྟར་དཀའ་ལས་ཁག་རེད། དོན་དུ་འཐེན་ལ། ཏྲོས་ཏྲོས་ཏྲོས། དེ་ག་རང་རེད་ཤི་ལ། ཕའི་ནལ་ལི་ཨེ་འདྲ་འགྲོ་ཅིག་ཆགས་སོང་ར། ཆེན་པོ་གཉིས་ཡོད་ད་དེ་ནང་ལོགས་ལ། དེ་འདྲ་ཆེན་པོ་ཆགས་སོང་། ཁོ་ཚོ་དེ་ཕེ་མི་ལི་ལོག་འགྲོ་ད། ཕེ་མི་ལི་གང་ཚོ་རོགས་པ་བྱེད་ག་ལས་ཤི་དེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཏིས་གོ་ངའི་གདོང་པ་ལ་འདི་ཆ་མི་འདུག་ཏིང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 ་། ཡ་ཨོ་ཁེ། ད་འགྲིག་ཤག་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་གནས་ཚུལ། བི་ཌི་ཡོ་འདི་བི་ལོག་འདི་ག་རེ་བྱེད་དུ་ཡིན། ཁྱོད་རང་ཚོ་ད་སྨོན་ལམ་ལ་ཕེབས་མཁན་འདི་ཚོ་ར། ས་སྐྱ་སྨོན་ལམ་ལ་ཕེབས་མཁན་འདི་ཚོ་ལ་ད་ཨིན་ཕོར་མེ་ཤན་ཐུང་ཐུང་ཅིག་ལ་འོ་ར། ད་སང་ཉིན་འདྲ་བོ་བྱས་ན་ད་ལྟ་ཁོ་ཚོ་གི་ད་ཕར་སི་ཊའིམ་ཨེ་འདྲ་འདྲ་བོ་ཅིག་ཚུགས་ཀྱི་འདུག་ཨ་ཡ། ཚུགས་དུས་ཨ་ནི་ཁོ་རང་ཚོ་ད་བེ་བི་ག་ཅིག་ད་སྤུ་གུ་ལྟ་ས་ཅིག་འདུག་ཨ། ཨེ་རི་ཡ་འདི་ད་ཐེངས་མ་དང་པོ་འདྲ་བོ་ཚུགས་ཀྱི་འདུག་ཨ་ཡ། ཨ་ནི་འོ་བྱས་ནི་ཁོ་ཚོ་གིས་ད་ང་ད་ང་རང་སྔོན་ལ་ལྟ་ག་འགྲོ་བཞག་ཡིན་པ། ཡག་པོ་བྱུང་སོང་། ལྟ་ག་འགྲོ་ནི་ར། ཁོ་ཚོ་གུར་ཐབ་པི་ཚང་མ་བྱེད་ས་ཡིན་འདུག་ང་ཚོ་ཅོ་ཅོ་ཕ་གི་ལས་ཀ་བྱེད་མཁན་ཅོ་ཅོ་བྱེད་འདུག་ཅོ་ཅོ་དེ་ང་ཚོ་ལ་ད་ཏིར་པལ་ཡོད། ཏིར་པལ་ཆེན་པོ་ཅིག་གཡར་ས་ཡ། ད་འོ་དེ་སྟེང་ནས་ད་དེ་སྟེང་ན་འགྲིག་མ་རེད། དེ་སྒང་ལ་དེའི་སོབ་སོབ་དེ་དགོས་ཡོད་ར། ངས་དེའི་སོབ་སོབ་དེ་དགོས་ར་ལེན་པ་སྤུ་གུ་བསྡད་ས་ར། བྱམས་པོ་དགོས་ར་ཡ། དྲག་ཤོས་ག་ལ་ཁོ་བསྡད་ཡོད་མ་ར། ཁོ་ཚོ་སྙིང་རྗེ་ཉོ་ཤེས་མི་འདུག་ཨ་ནི་འདི་ཉོ་ཆ་མང་པོ་རྒྱག་དགོས་ད། ཏག་ཏག་ཉོ་ཆ་རྒྱག་ཤ་རྒྱག་ཤ་ཡིན་ཅི། ཨ་མ་རྒྱག་ས་དེ་སླེབས་ར། ཆུ་ཚོད་7་པ་ཟིན་ཚར་ཤག་ཆུ་ཚོད་7་པ་རྗེས་ལ་འོ་དེ་ཚོང་ཁང་དེ་སྒོ་རྒྱག་ཡོད་འདུག་ར། ད་ཁོ་སང་ཉིན་ཁས་ལེན་ར་ཤི་ར། ད་ཊོ་ཊལ་ད་རིང་26་ཞོགས་ཀའི་ཉིན་མོ་བྱེད་ར། འོ་དེ་ང་ཚོ་ཞོགས་ཀའི་ག་ཅིག་ཊའི་མིང་བྱེད་དོ། འོ་དེ་སྤུ་གུ་དེ་ཚོ་ལྟ་ཡ་མ་རེད། ཨ་ནི་ཉིན་གུང་རྗེས་ལ་ཉིན་གུང་ཁ་ལག་ཟ་ས་རྗེས་ལ་ཨ་ནི་ཁྱོད་རང་ཚོ་སྤུ་གུ་བསྐྱལ་ན་འགྲིག་གི་རེད། ཨ་མ་ཚང་མ་ལ་ད་འདི་རེ་བ་ཐུང་ཐུང་ཅིག་ཡིན་ར། ཆུང་ཆུང་ཅིག་ལ་ཡ་ཅིག་རེ་བ་ཆུང་ཆུང་ཅིག་ལ་འོ་ར། ཨ་ནི་མི་མང་ད་འདི་ཚོ་སླེབས་ན་ར་ཁ་ལག་འདི་ཚོ་ར་ཁྱེའུ་རེ་ཤ་སྒོར་མོ་5་6་ཨེ་འདྲ་འདྲ་བོ་ཅིག་ཡིན་ས་རེད། གོང་ཚད་ཨེ་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་ར། ཨ་ནི་ད་ཞལ་འདེབས་འདྲ་བོ་བྱེད་ར། ཨ་ནི་ཁྱོད་རང་ཚོ་ ཁ་ལག་ཡི་གོང་ཆེན་པོ་མེད་ཁྱོད་ཁྱོད་རང་ཚོ་ལ་ཡི་ཕན་པ། ཁོ་རང་ཚོ་ལ་ཡི་བསྡུ་རུབ་བྱེད་ཡ་ལ་ཏག་ཏག་ཕན་པ་ཅིག་ཡོད། ཨེ་འདྲ་འདྲ་བོ་ཅིག་རེད་ཤག་ཁེ་བོ་རེད་ཤག་ལོ། ཨ་ནི་ཁྱོད་རང་ཚོ་གང་མང་མང་ཅིག་ཕེབས་ར། ཨ་ནི་མཉམ་དུ་ཁྱོད་རང་ཚོ་ཁས་ལེན་ཐུབ་ན་སོ་སོ་སོ་ག་ཅིག་གདན་ཁས་ལེན་ཐུབ་ན་ཡག་པོ་འདུག་ར། ཆུང་ཆུང་ཆུང་། ཡིན་ཡ་ད་ཁོ་ཚོ་གུར་སྤུངས་རྒྱུ་དེ་ཤིང་བཏིང་ཡོད་ཡག་པོ་བཟོས་འདུག་ད། But still སོ་སོ་གི་ཅིག་རྐུབ་བ་ལ་ཚ་བི་རེད། གདན་ན་ནི་གདན་འདྲ་བོ་ཅིག་ཁྱེར་ནས་སླེབས་ན་ཡག་པོ་འདུག་འོ་དེ་ཡག་པོ་འདུག་གཞན་པ། ད་ས་སྐྱ་སྨོན་ལམ་ཉི་མ་གསུམ་སྨོན་ལམ་རེད་ཧ་གོ་ཡོད། འདི་ཅག་ལ་ཉི་མ་གསུམ་འདི་ཨ་ནི་ཁྱོད་རང་ཚོ་ཚེ་དབང་ཚེ་སྒྲུབ་ལབ་ན་རེད། བཀའ་དབང་ལབ་ན་རེད། འདི་ཁྱོད་རང་ཚོ་སྐྲ་སྦུག་ཞུ་མཁན་ཡོད་ན་རེད། ད་ཁྱོད་རང་ཚོ་མིང་ཞུ་མཁན་ཡོད་ན་རེད། འདི་ནི་ག་རེ་ཕྱག་མོ་རྒྱག་དགོས་ན་རེད། ཚང་མ་འདུག all in one, okay? ཚང་མ་འདུག་ཨ་ནི་ཡ་ཡ་ཚང་མ་ལོ་ལ་མཇལ་ཆོག་པ་བྱས། ད་ངས་བི་ཌིའོ་དེ་དཔེ་ཐུང་ཐུང་ཅིག་བཟོས་བཞག་འདུག་ལོ། གང་མགྱོགས་མགྱོགས་ཅིག་བཟོས་བཞག་ཆུ་ཚོད་8པ་8དང་ཕྱེད་ཀ་ནི་རེད་ཤག་ར། སྐམ་གཅིག་གོ། ངའི་མོ་བൈལ་གོ། ང་འདིར་དེ་ར། ཆུ་ཚོད་དེ་ཊའི་མིང་བྲིས་འདུག་ར། ངའི་ཨིན་སི་ཊ་གྷ་རམ་གྱི་སི་ཊོ་རི་ནང་ལ་ཡི་བླུགས་ཡིན་ར། ཡ་ཧ་གོ་ཡ་ཆེད་དུ་ང་རང་ཚོ་བོད་རིགས་སྤུན་ཟླ་དེ་ཚོ་ཡང་ཨམ་ཅོག་ནང་མ་བླུགས་བར་དུ་ང་ཚོ་འགོ་ཚུགས་ཁག་པོ་ཡོད་ཨ་ལ་ཅི་ཨ། ད་26། འདི་28རེད་ཤག་ར། 27རེད་ཤག་ར། འདི་26། ཏ་རིག་26ཞོགས་ཀའི་ཆུ་ཚོད་8དང་ཕྱེད་ཀ་ནས་སི་ཊར་ཊི་རེད་འདུག་ར། སེར་སྐྱ་མི་མང་རྣམ་ཅོག་ཁང་དུ་འདུ་འཛོམས་གནང་རྒྱུ། བི་ཡག་པོ་ད་ཤེས་ཀྱི་མེད་ར། But still ཨེ་འདྲ་བོ་ཅིག་ལ། ཨ་ནི་8དང་45ལ། ས་སྐྱ་སྐྱབས་གསུམ་པ། ད་གཅིག་འདུག་ད། ཨོ་ཀེ་ཊོ་ཊལ་ད་ག་རེ་ཡིན་ན་མིན་ན་ར། 8དང་ཕྱེད་ཀ་ནས་སི་ཊར་ཊི་རེད་ཤག་དགོང་དག་ཆུ་ཚོད་6པ་བར་དུ་འདུག་ཆུ་ཚོད་6པ་བར་དུ་འདུག་ལོ། ཆུ་ཚོད་6པ་བར་དུ་རེད་ཤག་ཊོ་ཊལ། ཨོ་ཀེ། ཨ་ནི་ཉི་མ་གཉིས་པ་དེ་27དེ། ཞོགས་ཀའི་8དང་ཕྱེད་ཀ་ནས་ཡར་རང་འཇགས་ཆུ་ཚོད་6པ་བར་དུ། ཨ་ནི་ཏ་རིག་28ཉིན་མོ་དེ་ཞོགས་ཀའི་8དང་ཕྱེད་ཀ་ནས་དགོང་དག་ཆུ་ཚོད་7པ་བར་དུ་ལ་ཤག་ཨོ་ཀེ། ད་ཊོ་ཊལ་ཨེ་འདྲ་འདྲ་བོ་ཅིག་རེད་ཤག་ཨ་ནི་འདི་རྗེས་ལ་ཉི་མ་གསུམ་འདི་ཆུ་ཚོད་ག་འདྲ་ག་འདྲ་རེད་ཤག་ངས་ཁྱོད་རང་ཚོ་ལ་ལབ་དགོས་ར། ད་ལྟ་ངས་ཀྱིས་ཁྱོད་རང་ཚོ་ལ་པར་དེ་བཞག་བཞག་གོ་མ་རེད། མེ་སེ་ཇི་འདི་ཚོ་ཁྱོད་རང་ཚོ་བོད་ཡིག་ཤེས་ཀྱི་ཡོད་ན་སི་ཀི་རིན་ཤོཊ་རྒྱབ་འོ་དེ་ཀློག་ལོ། ཡ་ཡ་ཨ་ནི་ཚང་མ་ལོ་ལ་མཇལ་ཆོག་པ་བྱས།